དགོངས་པ་རབ་གསལ་ཞེས་བྱ་བ་རྗེ་བཙུན་བླ་མ་འཇམ་པའི་དབྱངས་དང་མཚུངས། འཕགས་པ་ཡབ་སྲས་རྣམས་ཀྱི་ཞབས་ལ་གུས་པ་ཆེན་པོས་ཕྱག་འཚལ་སྐྱབས་སུ་མཆིའོ་གསུངས་པ། ད་དབུ་མ་ལ་འཇུག་པ་ཞེས་པའི་སྐབས་སུ། རེ་བ་རྩ་ཤེ་དབུ་མ་བ་ལ་བཞག་ནས་དེ་ལ་འཇུག་པ་དེ་ནི་དབུ་མ་འཇུག་པ་ཞེས་དེ་རྒྱ་ཆེར་བཤད་པ་དགོངས་པ་རབ་གསལ་གསུངས་པ་ཞེས་བྱ་བ། དེ་ནི་རྗེ་བཙུན་བླ་མ་འཇམ་པའི་དབྱངས་དང་མཚུངས། འཕགས་པ་ཡབ་སྲས་དེ་ནི་མགོན་པོ་ཀླུ་སྒྲུབ་དང་། འཕགས་པ་ལྷ་གཉིས་ཡབ་སྲས་རྣམས་ཀྱི་ཞབས་ལ་གུས་པ་ཆེན་པོས་ཕྱག་འཚལ་སྐྱབས་སུ་མཆིའོ། ཟབ་ཅིང་རྒྱ་ཆེ་ལེགས་བཤད་ཀུན་གྱི་གཏེར་གསུངས་པ། ཟབ་པ་དང་རྒྱ་ཆེ་བའི་ལེགས་བཤད་ཀུན་གྱི་གཏེར། འཇིག་རྟེན་ཀུན་གྱི་མ་འདྲིས་མཛའ་བཤེས་ཏེ། རེ་བ་ས་གསུམ་འགྲོ་ལ་ལམ་བཟང་མཚོན་པའི་མིག་ཟེར། ས་གསུམ་གྱི་འགྲོ་བ་རྣམས་ལ་ལམ་བཟང་པོ་མཚོན་པའི་མིག་མིག་དང་འདྲ་བ། ཐུབ་དབང་སྨྲ་བའི་ཉི་མ་རྟག་ཏུ་སྐྱོང་ཟེར། ཐུབ་དབང་པོ་ལ་མཆོད་བརྗོད། རབ་འབྱམས་རྒྱལ་བའི་འཁོར་དུ་ཟབ་མོས་གནས་གསུངས་པ། གསུང་རབ་རབ་འབྱམས་རྒྱལ་བའི་འཁོར་དུ་ཟབ་མོས་གནས། སྟོང་པ་ཉིད་ཀྱི་གནས། ཡང་དག་ཕུགས་ཀྱི་གཏམ་གྱི་སེང་གེའི་སྒྲ། ཡང་དག་པ་བུ་ལོན་ཕུགས་ཀྱི་རེ་བ། ཕུལ་དུ་བྱུང་བའི་གཏམ་གྱི་སེང་གེའི་སྒྲ་དང་འདྲ་བ་འཇིགས་པ་མེད་པ། ཀུན་ནས་སྒྲོག་ལ་མཚུངས་པ་མ་མཆིས་པའི་ཚེ། དེ་འདྲ་བའི་སེང་གེའི་སྒྲ་དུས་དང་རྣམ་པ་ཀུན་ཏུ་སྒྲོག་པ་ལ་མཚུངས་པ་མ་མཆིས་པའི། འཇམ་དབྱངས་བླ་མས་རྟག་ཏུ་བྱིན་གྱིས་རློབས། རྗེ་བཙུན་འཇམ་པའི་དབྱངས་ཀྱིས་དེ་རང་གི་རྩ་བའི་བླ་མ་རྗེ་བཙུན་འཇམ་པའི་དབྱངས་ཀྱིས་རྟག་ཏུ་བྱིན་གྱིས་རློབས། དུས་གསུམ་བདེ་བར་གཤེགས་པའི་ཐུགས་ཀྱི་བཅུད་ཟེར། དུས་གསུམ་གྱི་བདེ་བར་གཤེགས་པའི་ཐུགས་ཀྱི་བཅུད། མཐའ་བྲལ་དབུ་མ་རྟེན་ཅིང་འབྲེལ་འབྱུང་ལམ་ཟེར་བ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བའི་རྟེན་ཅིང་འབྲེལ་བར་འབྱུང་བའི་ལམ། ཇི་བཞིན་འགྲེལ་བར་ལུང་བསྟན་ཀླུ་སྒྲུབ་ལ། ཇི་བཞིན་དུ་འགྲེལ་བ་དེ་ནི་རྒྱལ་བས་ལུང་བསྟན་པའི་ཀླུ་སྒྲུབ་ལ། སྙིང་ནས་འདུད་དོ། བརྩེ་བའི་ལྕགས་ཀྱུས་བཟུང་། རྗེ་བླ་མ་རང་ཉིད་དེ་ནི་སྙིང་ནས་དེ་ནི་འདུད་དོ། ཁྱེད་རང་གི་བརྩེ་བའི་ལྕགས་ཀྱུས་བཟུང་། མགོན་དེ་དམ་པའི་གོ་འཕང་ཐོབ་ཤིག་མགོན་པོ་ཁྱོད་དེ་ནི་དམ་པའི་གོ་འཕང་ཐོབ་ཤིག་ནས། ཉིད་ཀྱིས་གཟིགས་གང་ཁྱེད་རང་གིས་ཇི་བཞིན་དུ་གཟིགས་པའི་ལམ་བཟང་གང་། འགྲོ་ལ་གསལ་མཛད་པའི་ལེགས་ལམ་སྟོན་པའི་གཏམ་ལ་དབང་འབྱོར་ཟེར། ལེགས་པའི་ལམ་སྟོན་པའི་གཏམ་ལ་དེ་ནི་དབང་འབྱོར་བ་དེ་ནི་རེད་བ། དཔལ་ལྡན་འཕགས་པ་ལྷ་ཡི་ཞབས་ལ་འདུད། ཨཱརྱ་དེ་བའི་ཞབས་ལ་མཆོད་བརྗོད། རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་སྒྲུབ་ཅིང་། རྗེ་བཙུན་འཇམ་པའི་དབྱངས་ཀྱི་བཀའ་སྒྲུབ་ཅིང་། འཕགས་པའི་དགོངས་པ་མཐར་ཐུག་གསལ་བར་མཛད། འཕགས་པ་མགོན་པོ་ཀླུ་སྒྲུབ་ཀྱི་དགོངས་པ་གསལ་བར་མཛད་པ། ཨ་ནི་འགྲོ་བའི་རིག་འཛིན་གནས་སུ་གཤེགས་གྱུར་པ། སངས་རྒྱས་བསྐྱངས་ཀྱི་ཞབས་ལ་གུས་ཕྱག་འཚལ། དེ་ནི་སངས་རྒྱས་བསྐྱངས། ཕྲ་བ་རྟོགས་དཀའ་བྲག་རོང་ཆེན་པོའི་ལམ། རེ་བ་ཕྲ་བ་རྟོགས་དཀའ་བའི་གནས། བྲག་རོང་ཆེན་པོ་དེ་ནི་བདག་ཅག་སྟོན་པ་ལྟ་བུའི་དེ་ནི་རེ་བ་ལམ། ཀླུ་སྒྲུབ་ལུགས་ཀྱི་ཐུན་མོང་མིན་པའི་གནད། ཀླུ་སྒྲུབ་ཀྱི་ལུགས་ཐུན་མོང་མིན་པ་དེ་ནི་རང་རྒྱུད་པ་མ་ལྟར་གྱི་དེ་ནི་གྲུབ་མཐའ་གཞན་དང་ཐུན་མོང་མ་ཡིན་པའི་ཐལ་འགྱུར་བའི་ཐུན་མོང་མ་ཡིན་པའི་གནད། ཡོངས་སུ་རྫོགས་པར་གང་ག་ཆ་ཚང་བ་དེ་ཡོངས་སུ་རྫོགས་པར་སྟོན་མཛད་ཟླ་བའི་ཞབས། དཔལ་ལྡན་ཟླ་བ་གྲགས་པ། ཞི་བ་ལྷ་དང་བཅས་པའི་ཞབས་ལ་འདུད། དཔལ་ལྡན་ཞི་བ་ལྷ་དང་བཅས་པའི་ཞབས་ལ་འདུད། ཀླུ་སྒྲུབ་འཕགས་པ་ལྷ་ཡི་གྲུབ་པའི་མཐའ་ཟེར། ཀླུ་སྒྲུབ་དང་འཕགས་པ་ལྷ་ཡི་གྲུབ་པའི་མཐའ་དེ་ད་འཕགས་པ་ལྷ་ཨཱརྱ་དེ་བ། ཤིང་རྟ་ཆེན་པོ་གསུམ་གྱིས་བཀྲལ་བ་ཉིད། ཤིང་རྟ་ཆེན་པོ་གསུམ་པོ་དེ་ཡང་ནི་རེ་བ་གང་ཡིན་ཟེར་ན། མགོན་པོ་ཀླུ་སྒྲུབ་འཕགས་པ་ཐོགས་མེད་དེ་ནི་ཞི་བ་ལྷ། ཀླུ་སྒྲུབ་འཕགས་པ་ལྷ་ཡི་གྲུབ་པའི་མཐའ། ཤིང་རྟ་ཆེན་པོ་གསུམ་གྱིས་བཀྲལ་བ་ཉིད། ཐུན་མོང་མ་ཡིན་གནད་དོན་ཀུན་རྫོགས་པར་ཟེར། ཐུན་མོང་མ་ཡིན་པའི་གནད་དོན་ཀུན་རྫོགས་པར། དྲི་མེད་བློ་གྲོས་མིག་གིས་ལེགས་མཐོང་ཞིང་ཟེར། དེ་ནི་དེ་འདྲ་བའི་ཐུན་མོང་མ་ཡིན་པའི་གནད་དོན་ཀུན་རྫོགས་པར། དྲི་མ་མེད་པའི་བློ་གྲོས་ཀྱི་མིག་གིས་ལེགས་མཐོང་ཞིང་ཟེར། ཁོང་རང་གི་ད་རྗེ་བླ་མ་རང་གི་དྲི་མ་མེད་པའི་བློ་གྲོས་མིག་གིས་ལེགས་མཐོང་ཞིང་། ཕྱོགས་འདིར་ལུགས་དེ་དེ་ནི་ཆོས་དོན་ ཆེ་འདོད་ཕལ་མོ་ཆེ་ཟེར། འོ་དེ་ནི་དེ་འདྲའི་ལེགས་པར་མཐོང་བ་ཡིན་ཙང་དེ་ནི་རེད་པ། ཆུ་བོ་འདིར་ཟེར་ད། རེད་པ། བལ་ཡུལ་གྱི་ཆུ་བོ་འདིར་ཟེར་དུས་ལུས་དེ་ཆེ་འདོད་པས། ཁོང་རང་གིས་དེ་ནི་ཆེ་བ་འདོད་པས། ཕལ་མོ་ཆེ་ཟེར་ད་གདུལ་བྱ་ཕལ་མོ་ཆེ་ཕལ་ཆེ་བ་ཤེས་པའི་དྲི་མས། དེ་ནས་འབག་པར་ས་གཞི་དང་ཟེར། ངས་དེ་ནི་རེད་པ་ཤེས་པ་དེ་རེད་པ་རབ་ནི་སྣོད་དྲི་མ་དང་ཅན་གྱི་དྲི་མས་འབག་པ་ས་གཞི་དང་ཟེར། དེ་གསལ་བར་བྱེད་པའི་ཕྱིར་དང་ཟེར། ཡང་ད་མི་ཡང་དག་པར་མཐོང་གི་ཡོད་མ་རེད་པ་ད། འབག་པ་ས་གཞི་དང་ཟེར། གཞན་གྱིས་བསྐྱབ་ཕྱིར་ཟེར། བསྐུལ་ཕྱིར་རོ། ཡོངས་དག་བཤད་པ་ཡིན། ད་གཞན་གྱིས་ཡང་དེ་ནི་སྐུལ་མ་བྱེད། ཨ་ནི་ང་རང་ག་འཆད་པར་འདོད་པ་དེ་ཕལ་མོ་ཆེ་ལ། ག་ཡིན་ཟེར་ན་ངས་བཤད་པའི་གནད་དེ་དེ་ནི་ཕལ་ཆེ་བ་དེ་དྲི་མས་འབག་པའི་རེད་པ། སྟོང་པ་ཉིད་ཀྱི་དོན་ཇི་ལྟ་བ་བཞིན་དུ་མི་ཤེས་པ་དྲི་མས་འབག་པའི་དེ་གསལ་བར་བྱེད་པའི་ཕྱིར་དང་། ཨ་ནི་གཞན་གྱིས་སྐུལ་མ་ཡང་ཡང་ནས་ཡང་དུ་མཛད་པ་ཡིན་ཙང་དེ་ནི་ཡོངས་དག་བཤད་པ་ཡིན་ཟེར་ད་ཡང་། དབུ་མ་འཇུག་པའི་རྒྱ་ཆེར་བཤད་པར་བྱ་ཟེར་ཏེ་སྐུལ་མ་དམ་བཅའ། རྒྱ་ཆེར་དབུ་མ་འཇུག་པ་ཟེར། དབུ་མ་འཇུག་པ་ག་ཡིན་ཟེར་ན། རྩ་བ་ཤེས་རབ་ལ་ཟབ་པ་དང་རྒྱ་ཆེ་བ་གཉིས་ཀྱི་སྒོ་ནས་འཇུག་པའི་དཔལ་ལྡན་ཟླ་བས་བཀྲལ་བའི་དབུ་མ་འཇུག་པའི་དགོངས་དོན་བཤད་པར་བྱ་ཟེར། འདིར་ཟབ་པ་དང་རྒྱ་ཆེ་བའི་དོན་གཉིས་གསུངས་དང་། ཟབ་པ་དང་རྒྱ་ཆེ་བའི་དོན་གཉིས། ཕྱིན་ཅི་མ་ལོག་པ་གཏན་ལ་འབེབས་པའི་བསྟན་བཅོས་ཆེན་པོ་དབུ་མ་ལ་འཇུག་པ། རང་གི་འགྲེལ་པ་དང་མཐུན་པར་འཆད་པ་ལ་བཞི་ཟེར་ད། ཟབ་པ་དང་རྒྱ་ཆེ་བའི་དོན་གོ། རེད་པ། མདོ་རྒྱས་འབྲིང་བསྡུས་གསུམ་གྱི་དེ་ནི་བརྗོད་བྱ་ཟབ་པ་དང་རྒྱ་ཆེ་བའི་དོན་གཉིས་པོ་དེ། རེད་པ། ཕྱིན་ཅི་མ་ལོག་པ་གཏན་ལ་འབེབས་པའི་བསྟན་བཅོས་ཆེན་པོ། རེད་པ། རྩ་བ་ཤེས་རབ་ཀྱི་སྐབས་སུ་ཟབ་པ་དང་རྒྱ་ཆེ་བའི་དོན་ཕྱིན་ཅི་མ་ལོག་པ་བཤད་པའི་དོན་དེ། ད་ཕྱིན་ཅི་མ་ལོག་པ་གཏན་ལ་འབེབས་པའི་བསྟན་བཅོས་ཆེན་པོ་དབུ་མ་ལ་འཇུག་པ་སུ་རེད་ཟེར་ན། ད་དཔལ་ལྡན་ཟླ་བས་བཤད་པའི་དབུ་མ་ལ། བསྟན་བཅོས་ཆེན་པོ་དབུ་མ་ལ་འཇུག་པ། རང་གི་དེ་ནི་རང་འགྲེལ་འགྲེལ་པ་དང་མཐུན་པར་འཆད་པ་དེ་ལ་བཞི་ཟེར། ད་དེའི་དོན་བཤད་ཀྱི་ཡིན་གསུངས་སོང་། ད་བཞིའི་འོག་ལ་མཚན་གྱི་དོན་ཟེར་ད། རེད་པ། མཚན་གྱི་དོན་རྒྱུ་གྱི་ཆ། གཞུང་གི་དོན་མཇུག་གི་དོན་ནོ་ཟེར་ད། དང་པོ་ནི་རྒྱ་གར་ན་སྐད་རིགས་བཞི་ཡོད་པ་ནི་བཞི་ཡོད་པའི་ལེགས་པར་སྦྱར་བའི་སྐད་དུ་ནི་ཟེར། སཾ་སྐྲྀ་ཏའི་སྐད་དུ་བསྟན་བཅོས་འདི་ཡི་མཚན་ལ་ཟེར། ད་མཚན་གྱི་དོན་གོ། བསྟན་བཅོས་འདི་ཡི་མཚན་མ་དྷྱ་མ་ཀ་ཨ་བ་ཏཱ་ར་ནཱ་མ། འོ་དེ་ད་རེད་པ། སཾ་སྐྲྀ་ཏའི་སྐད་ཀྱི་དབང་དུ་བྱས་ན་ད་ཐུགས་སུ་རྒྱ་གར་ན་སྐད་རིགས་ཆེན་པོ་བཞི་ཡོད་པའི་ནང་ནས་ལེགས་སྦྱར་སཾ་སྐྲྀ་ཏའི་སྐད་དུ་བྱས་ན་མ་དྷྱ་མ་ཀ་ཨ་བ་ཏཱ་ར་ནཱ་མ། ཁོ་བོད་སྐད་དུ་ཚུར་བསྒྱུར་སོང་ན་དབུ་མ་ལ་འཇུག་པ་ཞེས་བྱའོ། དབུ་མ་ལ་འཇུག་པ་ཞེས་བྱ་བ་ཟེར་ག་ལ་དབུ་མ་བ་སུ་བཞག་སྤྱིར་དབུ་མ་ལ་ཡུལ་དབུ་མ། ལམ་དབུ་མ། དེ་ནས་རེད་པ། བསྟན་བཅོས་དབུ་མ་ལ་སོགས་པ་མང་དུ་ཡོད་ཀྱང་འདིར་རེད་པ། བསྟན་བཅོས་ལ་བརྩིས་དབུ་མ་ལ་འཇུག་པ་ཟེར། དེ་འདྲའི་བསྟན་བཅོས་དེ་དབུ་མ་དེ་སུ་བཞག་ཟེར་ན། དེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་སྤྱི་དང་རྒྱས་འབྲིང་བསྡུས་གསུམ་གྱི་དེ་ནི་དངོས་བསྟན་གྱི་རིམ་པ་གཏན་ལ་འབེབས་པའི་དབུ་མ་རིགས་ཚོགས་དྲུག་ལ་སོགས་པའི་བསྟན་བཅོས་མང་པོ་ཅིག་ཡོད་ན་ཡང་། འདིའི་འཇུག་བྱེད་ཀྱི་རྩ་བ་ནི་དེ་ནི་དབུ་མ་རྩ་བ་ཤེས་རབ་བཞག་ནས་དེ་ནི་དབུ་མ་ལ་འཇུག་པ་ཞེས་བྱ་བའོ། འདིར་གང་ལ་འཇུག་པའི་དབུ་མ་ནི་ད་དབུ་མའི་བསྟན་བཅོས་ལ་འཇུག་པ་བྱེད་པའི་ཕྱིར། དབུ་མའི་བསྟན་བཅོས་ལ་གཙོ་བོ་ཟེར་ན། སྤྱིར་དབུ་མ་ལ་མང་པོ་ཡོད་པའི་ནང་དབུ་མའི་བསྟན་བཅོས་ལ་འཇུག་པ་བྱ་བའི་ཕྱིར་ཞེས་གསུངས་སོ། ད་རང་འགྲེལ་སྐབས་སུ། ཞེས་གསུངས་པའི་དབུ་མའི་བསྟན་བཅོས་ཡིན་ལ་ཟེར། ད་བསྟན་བཅོས་དབུ་མ་དེ་དབུ་མའི་བསྟན་བཅོས་ཡིན་ལ་ཟེར། དབུ་མ་ལ་མང་པོ་ཞིག་ཡོད་ན་ཡང་། དེ་ཡང་འདིར་འགྲེལ་བར་རྩ་ཤེ་ཁུངས་སུ་མཛད་པ་ན་དབུ་མ་ལ་ཞེས་མང་དུ་གསུངས་པ་ལྟར་རྩ་ཤེ་ལ་བྱ་ཡི་ཟེར། འོ་ན་སྤྱིར་དབུ་མ་འཇུག་པ་ལ་དབུ་མ་ཟེར་མཁན་དེ་ལ་མང་པོ་ཞིག་ཡོད་ན། འདིར་དབུ་མའི་བསྟན་བཅོས་ལ་བྱེད་དགོས་པ་དེ་རྒྱུ་མཚན་ག་རེ་རེད་ཟེར་ན། རེད་པ། དཔལ་ལྡན་ཟླ་བ་གྲགས་པ་རང་གིས་དེ་ནས་རང་འགྲེལ་གྱི་སྐབས་སུ་རྩ་ཤེ་ཁུངས་སུ་དྲངས་ཡོང་དགོས། དབུ་མ་ལས་ཞེས་མང་དུ་གསུངས་པ་ལྟར་རྩ་ཤེ་ལ་བྱེད། སྤྱིར་རིགས་ཚོགས་གཞན་ལྷག་མ་རྣམས་ཁུངས་སུ་དྲངས་ཡོང་ངོ་ལ། རིགས་ཚོགས་སོ་སོའི་རང་མིང་ནས་བོས་ནས་དེ་ནས་རིན་ཆེན་ཕྲེང་བ་ལས་རིགས་པ་60་པ་ལས་གསུང་གི་ཡོད་རེད། ད་རང་འགྲེལ་སྐབས་སུ་རྩ་ཅིའི་ རྩ་བ་ཤེས་རབ་ཁུངས་སུ་ཁྲིད་ནས་ཁོ་ལ་དབུ་མ་ལས་ཞེས་གསུངས་ནས། དེ་ནས་དབུ་མའི་རང་མིང་དེ་ཉིད་དབུ་མ་ལ་ཟེར་ལབ་ཀྱི་འདུག་བྱས་ཙང་ཁོས་ཞེས་འདིར་ཨ་ནི། དབུ་མ་དེ་དབུ་མའི་བསྟན་བཅོས། དབུ་མའི་བསྟན་བཅོས་ནང་ནས་རྩ་བ་ཤེས་རབ་ཁོ་ན་ལ་བྱ་དགོས་འདུག་ཞེས་མང་དུ་གསུངས་པ་ལྟར་རྩ་ཤེས་ལ་བྱ་ཡི། དབུ་མའི་གཞུང་གཞན་དང་ཟེར་ད། དབུ་མའི་དོན་གཞན་ལ་མི་བྱའོ་ཟེར། དབུ་མའི་གཞུང་གཞན་སྤྱིར་བཏང་དབུ་མའི་བསྟན་བཅོས་མང་པོ་ཡོང་གི་རེད། ཡིན་ན་ཡང་དབུ་མའི་བསྟན་བཅོས་གཞན་དང་དབུ་མའི་དོན་གཞན་ག་རེ་ཚོ་ཡུལ་དབུ་མ་དང་ལམ་དབུ་མ་ལ་སོགས་པ་དེ་རྣམས་ལ་དེ་ནི་མི་བྱ་ཟེར། ད་དེ་དབུ་མའི་བསྟན་བཅོས་ལ་བྱེད། ད་མ་དྷྱ་མ་གའི་སྐད་ཀྱི་བྱིངས་ལས་བརྩམས་ནས། ད་མ་དྷྱ་མ་གའི་སྐད་ཀྱི་བྱིངས་ལས་བརྩམས་ནས་དབུ་མའི་བསྟན་བཅོས་སམ་དབུ་མའི་གྲུབ་མཐའ་ལ་དབུ་མར་བྱེད་པ་ཤེས་རབ་སྒྲོན་མ་ཡང་བཤད་པས་ཟེར་བ། སློབ་དཔོན་ལེགས་ལྡན་འབྱེད་ཀྱིས་ཡང་དེ་ནི་རེད་བ། གཙོ་བོ་གང་ཡིན་ཟེར་ན། འདིའི་སྐབས་ཀྱི་དབུ་མ་དེ་རྩ་བ་ཤེས་རབ་རང་ལ་བྱེད་པ་དེ་གང་ཡིན་ཟེར་ན། བཤད་པ་དེ། མ་དྷྱ་མ་གའི་སྐད་ཀྱི་གདངས་ལས་བྱས་པས་ཟེར། གདངས་ལས་བརྩམས་ནས་དེ་ནི་དབུ་མའི་བསྟན་བཅོས་སམ་དབུ་མའི་གྲུབ་མཐའ་ལ་དབུ་མར་བྱེད་པ་ཤེས་རབ་སྒྲོན་མས་ཡང་བཤད་པས། དཔལ་ལྡན་ཟླ་བའི་རང་འགྲེལ་གྱི་སྐབས་སུ་བ་ཤེས། དབུ་མ་གཅིག་པུས་ཡ་ལེགས་ལྡན་འབྱེད་ཡ་དེ་ནི་རེད་བ། ཤེས་རབ་སྒྲོན་མེའི་སྐབས་སུ་ཡང་བཤད་འདུག་ཟེར། ག་ཡིན་ན། དབུ་མའི་གྲུབ་མཐའ་ལ་དབུ་མར་བྱེད་པ་ཤེས་རབ་སྒྲོན་མ་ཡང་བཤད་པས། དབུ་མ་ཞེས་པ་ཙམ་ལས་མ་བྱུང་ཡང་ཟེར། གསུང་གི་སྒང་ལ་ཡིན་ན་དཔལ་ལྡན་ཟླ་བ་གྲགས་པའི་དབུ་མ་ལ་འཇུག་པ་ཟེར་བྱས་ནས་དབུ་མ་ཟེར་མཁན་ཅིག་མེད། འཇུག་བདེ་གི་དབུ་མ་བོ་ག་ལ་ཟིན་མི་ཟིན་དངོས་སུ་གསུང་གི་ཡོད་མ་རེད་དེ། ཡིན་ན་ཙམ་སྒྲ་དེ་ཡིན་ན་དབུ་མ་ཞེས་པ་ཙམ་ལས་མ་བྱུང་ཡང་། འདིར་དབུ་མའི་བསྟན་བཅོས་ལ་གོ་བར་བྱའོ་ཟེར། འོ་ད་དབུ་མ་མང་པོ་ཞིག་ཡོད་ན་ཡང་། ད་ཁོ་སྡེ་པ་